ད་ལྟ་གཞན་པ་བྱས་ནས་ཡ། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཉམས་སུ་ལེན་ཚུལ་ཟེར་ཡ་ད་ལྟ་ཁག་པོ་ཞེ་དྲག་རེད། ཡིན་ནའི་ས་བཅད་མ་སྟོང་ཙམ་ཞུས་པ་ཡིན་ན། བྱང་ཆུབ་སེམས་ལ་བློ་སྦྱང་བའི་རིམ་པ་དེ་ལ་སངས་རྒྱས་རང་གིས་གདམས་ངག་མི་འདྲ་བ་གཉིས་གསུངས་ཡོད་རེད། གདུལ་བྱ་དབང་པོ་རྟུལ་པོ་ལ་ལྟོས་པའི་གདམས་ངག་གི་རིམ་པ་གཅིག་དང་། གདུལ་བྱ་ཤིན་ཏུ་དབང་པོ་རྣོན་པོ་ལ་ལྟོས་པའི་གདམས་ངག་གི་རིམ་པ་གཅིག་བྱང་ཆུབ་ཀྱི་སེམས་སྦྱོང་བའི་རིམ་པ་དེ་ལ། རྗེ་བཙུན་འཇམ་པའི་དབྱངས་ནས་མགོན་པོ་ཀླུ་སྒྲུབ་ལ་བརྒྱུད་པའི་སྟོན་པ་ཤཱཀྱ་ཐུབ་པ་ནས་འཇམ་པའི་དབྱངས། འཇམ་པའི་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་སེམས་སྦྱོང་བའི་རིམ་པ་དེ་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བ་བྱས་ནས། བྱང་སེམས་དབང་རྣོན་གྱི་བློ་སྦྱོང་བའི་ཚུལ་དེ་རེད། བྱང་སེམས་དབང་རྟུལ་གྱི་བློ་སྦྱོང་བའི་ཚུལ་དེ་མགོན་པོ་བྱམས་པ་ནས་སློབ་དཔོན་ཐོགས་མེད་ལ་བརྒྱུད་པའི། སངས་རྒྱས་ནས་བྱམས་པ། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་རྒྱུ་འབྲས་མན་ངག་བདུན་ཟེར་ཡ་དེ་རེད། ད་རྒྱུ་འབྲས་མན་ངག་བདུན་ཟེར་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ག་རེ་རེད་ཟེར་ན། རང་ལ་སྙིང་ཉེ་བའི་བསམ་བློ་གཅིག་རང་ལ་བརྩེ་བ་གཅིག་སེམས་ཅན་ཚང་མ་ལོག་ལ་ཡ་རང་ཆས་སུ་ཡོད་རེད། རང་ལ་བརྩེ་བ་མེད་མཁན་དེ་དཀོན་པོ་རེད་ཅི་རེད། རང་ལ་བརྩེ་བ་དེ་གཞི་ལ་བཞག་ནས་ཨ་ནི་ངས་སྦྱིན་པ་བྱེད་ཡག་གི་བར་དུ་འགྲོ་ཡ་དེ་ལ་ཡ་རྒྱུ་འབྲས་མན་ངག་བདུན་ཟེར་ཡ་དེ་རེད། ད་རང་ལ་བརྩེ་བ་དེ་བེད་སྤྱོད་བཏང་མ་དགོས་པ་བྱས་ནས། བདག་དང་གཞན་མཉམ་པ་དང་བདག་དང་གཞན་བརྗེ་བའི་ཚུལ་ད་ག་རང་གི་ཐོག་ནས་འགོ་བཙུགས་བྱས། ལྟ་བ་ལ་གཙོ་བོར་བརྟེན་ནས་འགྲོ་ཡག་གི། དོན་དམ་བདེན་པ་ལ་གཙོ་བོར་བརྟེན་ནས་འགྲོ་ཡག་གི་བློ་སྦྱོང་ཚུལ་དེ་དབང་པོ་རྣོན་པོའི་རིམ་པ་དེ་འདྲ་བདག་གཞན་གཉིས་ཀྱི་བློ་སྦྱོང་ཚུལ་དེ་ཡག་དེ་རེད། རྒྱུ་འབྲས་མན་ངག་བདུན་ཟེར་བའི་སྐབས་ལ་ཡ། དང་པོ་དང་པོ་དེ། རྒྱུ་འབྲས་མན་ངག་བདུན་གྱི་ནང་ལ་མ་ཚུད་པའི་ས་བཅད་ཐོས་པ་ཅིག་བཅུག་དགོས་ཡ་དེ་བཏང་སྙོམས་སྒོམ་ཡ་དེ་རེད། དེ་བདག་གཞན་མཉམ་བརྗེ་ལས་སྐྱེས་པ་རེད། བཏང་སྙོམས་ཀྱི་བློ་དེ་ཐོག་མ་སྐྱེ་ཡ་དེ་གལ་ཆེན་པོ་རེད། བཏང་སྙོམས་ཀྱི་བློ་མེད་པར་རང་ལས་གཞན་གཅེས་པར་འཛིན་ཡ་དེ་ཡོང་ཐུབ་ཡ་ཡོད་མ་རེད། དེ་བཏང་སྙོམས་ཀྱི་རྗེས་ལ་མར་ཤེས་བྱེད། དྲིན་དྲན་བྱེད། དྲིན་དྲན་བྱེད་པར་བྱེད། དེ་དྲིན་དྲན་ནང་བྱེད། དྲིན་གཟོ་བྱེད། བྱམས་པ་བྱེད། སྙིང་རྗེ་བྱེད། ལྷག་བསམ་བྱེད། དེ་ནས་སྙིང་རྗེ་བྱང་ཆུབ་སེམས་བྱེད། འོ་འདུག་བྱས་འགྲོ་ཡ་དེ་ལ་ཡ་མན་ངག་བདུན་ཟེར་ཡ་དེ་རེད། རྒྱ་བོད་ཀྱི་མཁས་པ་མང་པོས་རྒྱུ་འབྲས་མན་ངག་བདུན་གྱི་དེ་གསུངས་པའི་སྐབས་ལ་ཡ། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་དེ་དྲུག་པོ་དེ་རྒྱུ་ཡི་རིམ་པ་དང་། བྱང་ཆུབ་སེམས་དེ་འབྲས་བུའི་རིམ་པ་བྱས་ནས་རྒྱུ་དྲུག་དང་འབྲས་བུ་གཅིག་བྱས་ནས་འདུག་སེ་རྒྱུ་འབྲས་མན་ངག་བདུན་བྱས་ནས་གསུངས་པའི་ཚུལ་གཅིག་ཡོད་རེད། ཡིན་ནའང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་འདུག་གསུངས་ཡོད་མ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་དེ་བཞི་པོ་དེ་རྒྱུ་ཡི་རིམ་པ་དེ་བྱས། སྙིང་རྗེ་ཆེན་པོ་དེ་དབུས་མ་དེ་བྱས། གཙོ་བོ་དེ་བྱས། བསྒྲུབ་བྱ་གཙོ་བོ་དེ་བྱས། དེ་ལས་དྲངས་པའི་ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་འབྲས་བུ་བྱས། འོ་འདུག་བྱས་ནས་རྒྱུ་བཞི་དང་རྩ་བ་གཅིག་འབྲས་བུ་གཉིས་བྱས་འདུག་བྱས་ནས་མན་ངག་བདུན་རིམ་པ་འགྲོ་སྟངས་རབ་གཅིག་དེ་རེད། ད་མར་ཤེས་ཞེས་པ་དེ་སེམས་ཅན་ཐམས་ཅད་རང་གིས་མ་བྱས་མ་མྱོང་བ་མེད་པ་ངོ་ཤེས་པ། ད་དེའི་སྔོན་ལ་བཏང་སྙོམས་དེ་གལ་ཆེན་པོ་རེད། བཏང་སྙོམས་སྒོམ་པའི་སྐབས་ལ་ཡ་རང་གི་མདུན་ལ་རྒྱུན་ལྡན་ཁོང་ཁྲོ་སྐྱེ་ཡག་གི་རང་གི་མི་དགའ་བའི་གང་ཟག་ཅིག་དགྲ་ཅིག་རང་གི་ཞེ་དྲག་གི་བྱམས་པོ་བྱེད་ས་གི་གཉེན་ཅིག་རང་གི་ངོ་མི་ཤེས་པའི་བཏང་སྙོམས་བཞག་ས་གི་མི་ཅིག་གསུམ་གསལ་བཏབ་ནས། རང་གི་དགྲ་ལ་སྡང་བ་ག་རེ་བྱས་ནས་བྱེད་ཀྱི་འདུག་རང་གི་གཉེན་ལ་འདོད་ཆགས་ག་རེ་བྱས་ནས་བྱེད་ཀྱི་འདུག་ངོ་མི་ཤེས་མཁན་ལ་བཏང་སྙོམས་ག་རེ་བྱས་ནས་བྱེད་ཀྱི་འདུག་བརྟག་དཔྱད་བྱེད་པའི་སྐབས་ལ་རྒྱུ་མཚན་གང་ཡང་ཡོད་པ་མ་རེད། དགྲ་གིས་གནོད་བྱེད་པའི་རྒྱུ་མཚན་བྱས་པ་ཡིན་ན། རང་གི་གཉེན་གྱིས་སྐྱེ་བ་ཐོག་མ་མེད་པ་ད་ལྟ་བར་དུ་གནོད་བྱེད་པ་མང་པོ་བྱུང་ཡོད་པ་དང་། ཕན་ཐོགས་པའི་རྒྱུ་མཚན་བྱས་པ་ཡིན་ན་རང་གི་དགྲ་གིས་སྐྱེ་བ་ཐོག་མ་མེད་པ་ད་ལྟ་བར་དུ་ད་ལྟ་མ་དྲན་པ་མ་གཏོགས་དགྲ་བྱེད་པ་མང་པོ་ཡོད་པ་ལ་སོགས་པ་དེ་འདྲའི་བསམ་ཚུལ་བཏང་ནས་དགྲ་གཉེན་བར་གསུམ་དེ་ལ་ཡ། ཆགས་སྡང་རྨོངས་གསུམ་བྱེད་ཡག་གི་ཆགས་སྡང་དང་ཡར་སོ་བྱེད་ཡག་གི་རྒྱུ་མཚན་མེད་པ་དེ་བསམ་བཏང་ནས་སེམས་ཅན་ལ་བློ་སྙོམས་པའི་བཏང་སྙོམས་བྱེད་པ་རེད། བཏང་སྙོམས་ཀྱི་རྗེས་ལ་སེམས་ཐམས་ཅད་སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་མང་པོ་ལེན་པ་ཡིན་ཙང་ཨ་ནི་རང་གིས་མ་བྱས་མ་བྱུང་བ་མེད་པའི་མར་ཤེས་པ་དེ་རེད། མར་ཇི་ཙམ་བྱས་པའི་རིང་ལ་ཡ་དྲིན་གྱིས་བསྐྱངས་ཡོད་པ། དྲིན་དྲན་པ་དེ་རེད། དྲིན་དྲན་ཁྱད་པར་བ་ཟེར་ཡ་དེ་མ་མ་བྱས་པའི་གནས་སྐབས་སུ་ཡང་དྲིན་ཆེ་བ། མ་དང་གཉེན་ལ་སོགས་པ་བྱས་པའི་སྐབས་ལ་དྲིན་ཆེ་བ་ཙམ་དུ་མ་ཟད་སེམས་ཅན་དེ་དུས་རྒྱུན་དུ་ང་ཚོས་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་ སེམས་ཅན་གྱི་གྲོགས་ལ་མ་བརྟེན་པ་བྱེད་ཡ་མེད་པ་ཅིག་ཇ་ཕོར་པ་གང་འཐུང་པ་ཡིན་ནའི་ཇ་ཕོར་པ་གང་ནང་ལ་ཡ་མི་སྟོང་ཕྲག་མང་པོས་འབད་རྩོལ་བྱས་ནས་གྲུབ་པ་ཅིག་རེད་མ་གཏོགས། མི་གཅིག་གཉིས་ཀྱིས་བྱས་ནས་གྲུབ་པ་ཅིག་ཡོད་མ་རེད། དཔེར་ན་ང་ཚོས་ཕར་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། ཇ་དེ་ག་ནས་བྱུང་བ་རེད། ཇ་ཞིང་ནང་ལས་ཀ་བྱེད་མཁན་ག་ཚོད་ཡོད་རེད། ཇ་ཞིང་ནང་ལ་འབུ་ག་ཚོད་ཀྱི་སྲོག་བཅད་ཡོད་རེད། དེ་ནས་བཟོ་གྲྭ་ནང་ལ་ག་ཚོད་ཀྱི་ལས་ཀ་བྱས་ཡོད་རེད། དེ་ནས་ཚོང་ཁང་ནང་སླེབས་པའི་སྐབས་ལ་འགྲིམ་འགྲུལ་གྱི་མི་ག་ཚོད་ཀྱིས་དེ་ནང་རོགས་པ་བྱས་ཡོད་རེད། དེ་ནས་རང་གི་ནང་ལ་མ་སླེབས་པར་སུས་འཁྱེར་ཡོང་བ་རེད། དེ་ཉོ་ཡག་གི་པེ་ཤག་དེ་སུའི་རྩ་ནས་བྱུང་བ་རེད། དེ་ཡང་སེམས་ཅན་ལ་བརྟེན་ནས་བྱུང་བ་ལ་སོགས་པ་ཨ་འདུག་བལྟས་པ་ཡིན་ན། ཇ་ཐོར་མ་གང་གི་ནང་ལ་སེམས་ཅན་ག་ཚོད། ཅི་ནི་ཐོར་མ་གང་གི་ནང་ལ་མངར་ཆ་ཐོར་མ་གང་གི་ནང་ལ་སེམས་ཅན་ག་ཚོད་གྲོགས་བྱས་ཡོད་པ། ཨ་འདུག་བྱས་བལྟས་པ་ཡིན་ན། གང་ཟག་ཐམས་ཅད་ལོ་གཞན་ལ་ལྟོས་ནས་འཚོ་བ་མ་གཏོགས། སེམས་ཅན་མང་པོ་ཅིག་ལ་མ་ལྟོས་འཚོ་བ་མེད་པས་དེ་ལ་དྲིན་དྲན་བྱེད་པའོ། ད་དེ་ལྟ་བུ་དྲིན་ཆེ་བ་དེ་དྲིན་ལན་མ་བྱས་ན་མ་རབས་ཆགས་ཀྱི་ཡོད་པས་དྲིན་གཟོ་བ། ད་དྲིན་གཟོ་བའི་རྗེས་ལ་ཡ། གཉེན་དང་འདྲ་བའི་ཡིད་འོང་གི་བྱམས་པ་དེ་རང་ཤུགས་ཀྱིས་སླེབས་ཡོད་རེད། བདེ་བ་ཐོབ་འདོད་ཀྱི་བྱམས་པ་བྱེད། དེ་ནི་བྱམས་པ་དེས་དྲངས་པའི་དམིགས་ཡུལ་དུ་གྱུར་པའི་སེམས་ཅན་དེ་རང་ལ་དྲིན་ཆེ་བའི་སེམས་ཅན་དེ་སྡུག་བསྔལ་གྱིས་མནར་བ་ཡིན་ཙང་དེར་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་བྱེད། ད་སྙིང་རྗེ་དེ་ལ་བརྟེན་ནས་སྡུག་བསྔལ་དང་བྲལ་བའི་སྨོན་ལམ་ཙམ་བརྒྱབ་ན་འགྲིག་གི་མི་འདུག་སྡུག་བསྔལ་དང་བྲལ་བ་བདག་གིས་བྱ་གི་ཡིན་བསམ་པའི་སྙིང་རྗེ་དེ་ག་རེ་ཟེར་བ་ལྷག་བསམ་དེ་བྱེད། ལྷག་བསམ་དེ་ལ་བརྟེན་ནས་དེ་ནི་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་སེམས་བསྐྱེད་བྱེད། འདུག་བྱས་ནས་ད་རྒྱུ་འབྲས་མན་ངག་བདུན་སྒོ་ནས་བློ་སྦྱོང་ཚུལ་དེ་འདྲ་རེ་ཕྱིན་པ་རེད། ད་ག་ནང་བཞིན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ། བཏང་སྙོམས་བསྒོམས་པའི་རྗེས་ལ་ཡ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་མཉམ་པ་བདག་གཞན་བརྗེ་བ་ཟེར་ནས་ཨ་འདུག་སེ་རེད། ད་ལྟ་ཕན་ཆད་ལ་ཡ་སྐྱེ་བ་ཐོག་མ་མེད་པ་ད་ལྟ་བར་དུ་སྡུག་བསྔལ་གྱི་ཕུང་པོ་ཇི་བཞིན་བྱུང་བ་ཐམས་ཅད་དེ་སྡིག་པའི་བྱ་བ་ལ་བརྟེན་ནས་བྱུང་བ་རེད། སྡིག་པའི་བྱ་བ་ཟེར་ཡ་དེ་དངོས་ཤུགས་བརྒྱུད་གསུམ་ནས་རང་གཅེས་འཛིན་ལ་བརྟེན་གཞན་ཡལ་བར་བརྟེན་ནས་བྱུང་བ་ཅིག་རེད། དེ་ཡིན་ཙང་རང་གཅེས་འཛིན་དེ་རྒུད་པ་ཐམས་ཅད་ཀྱི་སྒོ་ཡིན་པ། གཞན་གཅེས་པར་བཟུང་བ་ལ་བརྟེན་ནས་དགེ་བའི་བྱ་བ་ག་འདྲ་བྱས་ནས་གཞན་གཅེས་པར་བཟུང་བ་ལ་བརྟེན་ནས་གཞན་ལ་ཕན་པ་གཞན་ལ་འཚེ་བ་སྤངས་པ་འོ་དེ་འདྲ་བྱས་ནས་བྱུང་བ་ཅིག་རེད། ད་ག་ནང་བཞིན་བྱང་ཆུབ་སེམས་ལ་ཡིན་ན་ཡང་གཞན་ལ་བརྟེན་དགོས་པ། སངས་རྒྱས་གོ་འཕང་སྒྲུབ་པ་ཡིན་ན་གཞན་ལ་བརྟེན་དགོས་པ། སངས་རྒྱས་རྣམས་དང་སེམས་ཅན་དེ་སངས་རྒྱས་བཅུ་རུ་འདྲ་བ་ལ་ཟེར་བྱས་ནས་སྤྱོད་འཇུག་ནས་གསུངས་པ་ནང་བཞིན། སངས་རྒྱས་ཆོས་སྒྲུབ་པ་ལ་ཡང་སངས་རྒྱས་དང་སེམས་ཅན་རྒྱུ་ཡི་ཆ་ལ་དབྱེ་བ་མེད་པ་ཅིག་རེད། འོ་དེ་འདྲ་ཡིན་ཙང་ཨ་ནི་ངེས་པར་དུ་བདག་གཞན་མཉམ་པ་བདག་གཞན་བརྗེ་བ། འོ་དེའི་སྐྱོན་ཡིན་ནོ་བསམ་ནས་དེ་བདག་གཞན་མཉམ་པ་བྱེད། བདག་གཞན་མཉམ་པའི་ཚུལ་དེ་ད་སྐྱབས་མགོན་རིན་པོ་ཆེ་ནང་བཞིན་ཕྱག་མཚན་གསུངས་བསྡད་པ་དེ་རེད། བདེ་བ་འདོད་པའི་སྒོ་ནས་མཉམ་པ། སྡུག་བསྔལ་མི་འདོད་པའི་སྒོ་ནས་མཉམ་པ། བདེ་བ་སྒྲུབ་པ་དང་སྡུག་བསྔལ་འདོར་བའི་ཐོབ་ཐང་ཡོད་པའི་ཆ་ནས་མཉམ་པ། བདེ་བ་སྒྲུབ་པ་དང་སྡུག་བསྔལ་སྤངས་པའི་ནུས་པ་ཡོད་པའི་ཆ་ནས་མཉམ་པ། ཐོབ་ཐང་གི་ཆ་ནས་ནུས་པའི་ཆ་ནས་ནུས་པའི་ཆ་ནས་མཉམ་པ་ཡིན་ཙང་བདག་གཞན་མཉམ་པ་བྱེད། ད་མཉམ་པ་དེ་ཡིས་བརྗེ་ཐུབ་པ་ཡིན་ན། བདག་གཞན་བརྗེ་ཟེར་ཡ་དེ་གཞན་པ་བརྗེ་ཡ་གང་ཡང་ཡོད་མ་རེད་དེ། རང་གཅེས་པར་འཛིན་པའི་ཚབ་དེ་ལ་ཡང་གཞན་གཅེས་པར་འཛིན། གཞན་ཡལ་བར་དོར་བའི་ཚབ་ལ་ཡང་རང་ཡལ་བར་དོར། འོ་འདུག་ཟེར་ནས་རང་ཉིད་ཡལ་བར་དོར་གཞན་གཅེས་པར་འཛིན་པའི་བློ་ལ་བརྟེན་ནས། རང་གཅེས་པར་འཛིན་པའི་བློ་དོར་ཡ་དང་གཞན་གཅེས་པར་འཛིན་པའི་བློ་ལ་བརྟེན་ནས་གཞན་ལ་གཅེས་པའི་བྱ་བ་སྒྲུབ་དགོས་ཡ་གི་བསམ་ཚུལ་ཁྱད་པར་བ་ཅིག་བློ་ལ་སྐྱེས་སོང་ན། དེ་འདྲ་བའི་བསམ་ཚུལ་དེས་བྱང་ཆུབ་འདུན་པ་རང་བཞིན་གྱིས་དྲངས་ཡོང་བ་དེ་ལས་དེ་བ་ཚོའི་སེམས་བསྐྱེད་ཚུལ་བྱེད་ཐུབ་ཞེས། ད་གང་ལྟར་བྱང་ཆུབ་སེམས་སྒོམ་ཟེར་ཡ་དེ། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེའི་བསམ་པ་ཤུགས་དྲག་པོ་གཅིག་གིས་དྲངས་པའི་སྒོ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བ་དེ་ངས་བྱེད་དགོས་ཀྱི་འདུག་བསམ་པའི་རང་གི་སྟེང་དུ་ཁུར་དུ་བླངས་པའི་ལྷག་བསམ་ཅིག་བྱེད། ལྷག་བསམ་དེ་ལ་བརྟེན་ནས་གཞན་དོན་སྒྲུབ་པའི་འདུན་པ་དེ་བྱུང་བའི་སྐབས་ལ་ཡ། དེ་འདྲ་བའི་གཞན་དོན་དེ་ག་འདྲས་སེ་སྒྲུབ་ཐུབ་ཀྱི་རེད་བལྟས་པའི་སྐབས་ལ། སངས་རྒྱས་ཀྱི་གོ་འཕང་བརྙེས་ནས་མ་གཏོགས་སྒྲུབ་མི་ཐུབ་པ་མཐོང་ནས་སངས་རྒྱས་ཀྱི་གོ་འཕང་གཞན་དོན་སྒྲུབ་པའི་ཡན་ལག་ཏུ་ཐོབ་པར་བྱེད་ཀྱི་ཡིན། དེའི་ཆེད་དུ་ཕྱིན་དྲུག་ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཀྱི་ཡིན་བསམ་པ་འོ་དེ་ལྟ་བུ་དེ་ལ་བྱང་ཆུབ་སེམས་ཟེར་འདུག་སེ་ལབ་དགོས་པ་རེད། བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་རྩ་བ་ཅན་གྱི་རེད། གཙོ་བོ་དེ་གཞན་སྡུག་བསྔལ་གྱིས་མནར་བ་ལ་དམིགས་པའི་སྙིང་རྗེ་དང་གཞན་སྡུག་བསྔལ་ལས་བསྒྲལ་བར་འདོད་པའི་སྙིང་རྗེ། བསྒྲལ་བ་བདག་གིས་བྱ་བར་སྙམ་པའི་ལྷག་བསམ། འོ་དེ་ལ་བརྟེན་བྱུང་བའི་བློ་དེ་ལ་བྱང་ཆུབ་སེམས་ཟེར་བ་རེད། འོ་དེ་འདྲ་ཡིན་ཙང་ལམ་རིམ་ལ་སོགས་པ་ཚོའི་ནང་སློབ་སྦྱོང་བྱས་ནས་ མན་ངག་བདུན་དང་། ད་ག་ནང་བཞིན་བདག་གཞན་མཉམ་བརྗེའི་སྒོ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཅིག་ལ་བརྟེན་ནས་བློ་སྦྱོང་བ་ཡིན་ན། ཡང་ནས་ཡང་དུ་འབད་རྩོལ་སྦྱོང་བ་ཡིན་ན་བྱང་ཆུབ་སེམས་ངེས་པར་དུ་སྦྱོང་ཐུབ་ཡ་ཅིག་རེད། ཨ་ནི་ཞར་ལ་ཚོགས་བསགས། ཞར་ལ་སྒྲིབ་པ་སྦྱང་། ལྷ་དང་བླ་མ་ལ་གསོལ་བ་བཏབ། ཨ་ནི་མན་ངག་བདུན་དང་བདག་གཞན་གཉིས་སྐོར།